ཡ། ད་ཁ་ཙམ་རྡེའུ་བཟང་ངན་བོར་ཚུལ་ཟེར་ན། 34ནང་ལུ་རྡེའུ་སྐྱེ་ཐངས་འབྲི་བཞག་མི་དེ་ལྟར་དུ་སྦེ་ད་མ་ལག་ལེན་གྱི་ཐོག་ལུ་རྡེའུ་ཕོག་ཐངས་རྡེའུ་དངོས་སུ་འབྲི་ནི་སྨ་རེ་ད། ད་ནི་འབདཝ་ད་ལུ་ད་འདི་ནང་ལུ་ག་དེ་སྦེ་འབྲི་དོ་ཡོད་ཟེར་བ་ཅིན་34འི་སྐབས་ཀྱི་རྡེའུ་བོར་ཚུལ་གྱི་དཔེ་ཟེར་སྨོ། ད་གནམ་ལོ་འདི་ཤིང་སྦྲུལ་ཨིན་ན་ཤིང་སྦྲུལ་ཨ་ནཱ་འབྲི། དེ་ལས་བརྩི་བྱ་ཟེར་མི་ངོ་མ་ག་གི་དོན་ལུ་བལྟ་ནི་སྨོ་ཟེར་བ་ཅིན་ལོ་མོ་བསྡུས་སྨོ་ཤ་ན། བརྩི་བྱ་ཤིང་བྱ་ཟེར་ཤིང་བྱ་ལོ་ཁལ་གཅིག་གཅིག་འབད་མི་གི་བལྟ་ནི་སྨ་རེ་ན་ཤིང་བྱ། ད་ནི་འབདཝ་ད་ལུ་ཤིང་སྦྲུལ་ཟེར་སྦྲུལ་གྱི་སྲོག་འདི་མེ་ཨིན་མེན་ན་སྨོ་ཤ་སྲོག་གི་ཁམས་ནང་ན་བརྩི་ཚར་ཡི། དེ་ལས་ཤིང་སྦྲུལ་འབདཝ་ད་ལུ་ཨ་ནཱ་ཚར་གཅིག་བརྩི་ཤིག། ཤིང་ཨ་ནཱ་འདུག། སྦྲུལ་ཨ་ནཱ་ཨིན་སྨོ་ཤ་ན། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཤིང་སྦྲུལ། དེ་ལས་སྦྲུལ་གྱི་ཤིང་འདི་ལུ་ག་ཅི་ཕོགཔ་མས། གྲོག་ཨིན་མས། གྲོག་འདི་མེ་ཨིན། དེ་འབད་ནི་གི་ལུས་མེ། དབང་ཐང་འདི་ཤིང་ཨིན་པས། དེ་ལས་བྱ་གླང་སྦྲུལ་གསུམ་རླུང་རྟ་ཕག་འདི་ཆུ་ཟེར་སྨོ་ཤ། རླུང་རྟ་གི་ཁམས་འདི་ཆུ་ཨིན་པས། དེ་བཟུམ་སྦེ་བརྩི་བྱ་ཤིང་བྱི་གི་ཤིང་བྱ་འདུག་ག། བྱ་གི་སྲོག་གི་ཁམས་ལྕགས་ཨིན་མེན་ན་དེ། དེ་འབདཝ་ད་ཤིང་བྱ་ཟེར་འདུག་ག་ཤ་ན། ཤིང་འདི་ཨ་ནཱ་ཡོད། བྱ་འདི་ཨ་ནཱ་ཡོད། ད་ལུག་སྤྲེལ་བྱ་ཟེར་སྨོ་ཤ་ན། བྱ་གི་ཤིང་འདི་ལུ་ག་ཅི་ཕོགཔ་མས། བུ་འབད་བ་ཅིན་ཆུ་ཨིན་མེན་ན། བུ་ཆུ། དེ་དབང་ཐང་འདི་ཤིང་ཨིན་པས། དེ་ལས་བྱ་གླང་སྦྲུལ་གསུམ་རླུང་རྟ་ཕག་འདི་ཆུ་ཟེར་རླུང་རྟ་གི་ཁམས་སྦེ་ཆུ་ཨིན་པས། ད་ནི་འབདཝ་ད་ཨ་ནི་རྡེའུ་རྐྱབ་སྟེ་ཞིནམ་ལས་ཕར་ད་ཐོ་ན་སིབ་ད་ཁྱོང་། ལོ་ཁལ་གཅིག་གཅིག་འབད་མི་འོང་། ད་དེ་ལས་ལྕགས་ཀྱི་མེ་ལུ་ག་ཅི་ཕོགཔ་སྨོ་དེ། བརྩི་བྱ་འདི་གི་ཕར་འཐབ་དགོ་སྨོ། དེ་ག་ལས་ན་ལྕགས་ཀྱི་མེ་ལུ་ག་ཅི་ཕོགཔ་མས། དགྲ་ཨིན་པས། དགྲ་དར་ནག་པོ་གཉིས་སུ་བཞག། ཆུ་གི་མེ་ལུ་ག་ཅི་མས། ཆུ་གི་མེ་ལུ་གྲོག་ཨིན་མས་སྨོ་ཤ་ན། གྲོག་དང་བྲལ་ན་དཀར་པོ་གཉིས། ཤིང་གི་ཤིང་། ཤིང་ལྕགས་མེ་གསུམ་ནག་པོ་ཟེར། དེ་ལས་ཆུ་གི་ཆུ། ས་ཆུ་ནག་དྲི་དཀར་པོ་ཟེར་སྨོ་ཤ། ཨ་ནཱ་སི། ཨ་ནི་འབད་ནི་ཨ་ནཱ། གྲོག་དང་བྲལ་ན་དཀར་པོ་གཉིས་ཟེར་སྨོ་ཤ། དེ་ལས་དགྲ་འབད་བ་ཅིན་ནགཔོ་གཉིས། དེ་ལས་ས་ཆུ་ནག་དྲི་དཀར་པོ་ཨ་ནཱ་ཤིང་ལྕགས་མེ་གསུམ་ནག་པོ་ཟེར་སྨོ་ཤ། ད་ནི་འབད་ནི་གི་ཨ་ནི་བཀོད་བཀོདཔ་ཨིན། ད་ནི་ད་ཐོ་ནང་ལུ་ལོ་ཁལ་གཅིག་གཅིག་གི་ནང་ལུ་གཟིགས་ཚར་ཅིག་ཨ་ནི་ང་ཁྱོང་། ད་འདི་གི་ནང་ལུ་བླ་དེལ་མེད། བླ་དེལ་འདི་མ་མཁྱེནམ་ག་ནི་མེད། ད་སྲོག་གི་ཁམས་ཀྱི་མ་བདེཝ་འདི་བླ་སྦེ་བཞག་པའི་འཕྲོ་ལས་ར་དེ་ལས་ཨ་ནི་གཉིས་འཐབ་ནི་ཅིག་ར་ཨིན་ཏེ་སྨོ་ཤ། ད་དེ་ལས་སང་ཕོད་བཟུམ་ཅིག་གི་གསརཔ་ཅིག་བལྟ་བ་ཅིན། ད་སང་ཕོད་འདི་གནམ་ལོ་མེ་སྟག་སྦེ་སྡོད་འོང་སྨོ་ཤ། ད་དེ་ལས་ག་གི་དོན་ལུ་བལྟ་ནི་སྨོ་ཟེར་བ་ཅིན་བརྩི་བྱ་ཤིང་ལུག་ལོ་ཤིང་ལུག་71འབད་མི་འདི་གི་བལྟ་བ་ཅིན། ད་གནམ་ལོ་མེ་སྟག་གི་སྲོག་འདི་མེ་ཨིན། དེ་ལས་ལུས་ཀྱི་ཁམས་འདི་ཤིང་ཕོགཔ་མས་ཨ་ནཱ། མེ་རྟ། མེ་རྟ། རྟ་གི་མེ་ལུ་བུ། མེ་རྟ་ཟེར་རྟ་གི་མེ་ལུ་བུ་ཆུ། ལུས་ཀྱི་ཁམས་འདི་ཆུ་ཕོག་ནི་བཟུམ་ཅིག་ད་ཨ་ནི་བཟོ་སོང་ནུག་སྨོ་ཤ། ལུས་ཀྱི་ཁམས་འདི་ཆུ་ཨིན་པས། དེ་ལས་དེ་བཟུམ་སྦེ་དབང་ཐང་གི་ཁམས་འདི་མེ་ཨིན་པས། ཨ་ནཱ་དབང་ཐང་མེ་སྨོ་ཤ། དེ་ལས་རླུང་རྟ་འདི་སྟག་རྟ་ཁྱི་གསུམ་རླུང་རྟ་སྤྲེལ་འདི་ལྕགས་ཟེར་མས། དེ་བཟུམ་སྦེ་བརྩི་བྱ་ཤིང་ལུག་ལུག་གི་སྲོག་གི་ཁམས་འདི་ས་ཨིན་མེན་ན། ཤིང་ལུག་ཟེར་དོ་ཤིང་ཡང་ན་ལུག་ཡང་འབདཝ་ད་རང་ལྕགས་ཟེར་ཨིན་མེན་ན། དེ་ཨ་ནི་སྨོ་ལྕགས། དེ་ལས་དབང་ཐང་གི་ཁམས་འདི་ཤིང་ཨིན་པས། དེ་ལས་ཕག་ལུག་ཡོས་གསུམ་རླུང་རྟ་སྦྲུལ་འདི་མེ་ཟེར་སྨོ། རླུང་རྟ་ཁམས་འདི་མེ་ཨིན་པས། ད་ནི་འབདཝ་ད་ལུ་ས་གི་མེ་ལུ་ག་ཅི་ཕོགཔ་སྨོ་ཟེར་བ་ཅིན་ཨ་ནཱ་ས་གི་མེ་ལུ་མ་ཨིན་པས། མ་དང་ཕྲད་ན་དཀར་པོ་གསུམ། དེ་ལས་ལྕགས་ཀྱི་ཆུ་ལུ་མེན་སྨོ་ཤ་ན། ལྕགས་ཀྱི་ཆུ་ལུ་བུ་ཨིན་པས། བུ་དང་ཕྲད་ན་དཀར་ནག། དེ་ལས་ཤིང་གི་མེ། ཤིང་གི་མེ་ལུ་ག་ཅི་ཕོགཔ་མས། ཤིང་གི་མེ་ལུ་བུ་ཨིན་མས་སྨོ་ཤ། ཤིང་གི་མེ་ལུ་བུ། བུ་དང་ཕྲད་ན་དཀར་ནག། དཀར་ནག། དེ་ལས་དེ་བཟུམ་སྦེ་མེ་གི་ལྕགས་ལུ་ཨིན་མས་ད། མེ་ལྕགས། མེ་གི་ལྕགས་ལུ་གྲོག་ཨིན་མས་ད། གྲོག་དང་ཕྲད་ན་དཀར་པོ་གཉིས། ད་སང་ཕོད་ཤིང་ལུག་71འབད་མི་འདི་གི་རྡེའུ་ཨ་ནི་སྦེ་ཕོག་ནི་མས་སྨོ་ཤ། མེ་རྟ། རྟ་གི་མེ་ལུ་བུ་ཆུ་ཨིན་པས། ཨ་ནི་ད་ཅི་སྔོན་མ་འབྲི་མི་འདི་ཚུ་སོང་ན་ཆུ་ཨིན་པས། ད་རྡེའུ་རྐྱབ་ཐངས་འདི་ཨ་ནི་སྦེ་ཨིན་པས་ཟེར་ཞུ་གེ། དེ་ལས་ད་མཇུག་ར་དེ་ལས་ཨ་ནི་དར་རྒུད་རྣམ་པ་12ཀྱི་རྡེའུ་ཨ་ནི་སྦེ་དངོས་སུ་རྐྱབ་རྐྱབ་ཅིག་བཟོ་སྦེ་ཕུལ་གེ། དེ་ལས་ད་གནས་སྐབས་ཅིག་ཨ་ནེམ་ཅིག་ཨིན་པས་ཟེར་ཞུ་དོ་ལགས་སོ།